ཏེ། हाँ ये करण, जा रहा हूँ दिल्ली। जी तो जी। Okay, ལྡི་ལི་སླེབས་སོང་ཨམ་ཆི། ད་ད་ལྟ་ང་ཚོ་ལྡི་ལི་ལ་དེ་སླེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་ལྟ་ལས་ཀ་ཁ་ཤས་བྱོས་ར། དང་པོ་དེ་ད་ལྟ་ང་ཚོ་དེ་ང་ཚོ་བོད་པའི་ནང་ལོགས་ལ་ཨ་ནི་ད་ལྟ་ལྷམ་གོག་རྣམ་པ་ཚོ་ལྷམ་གོག་དགའ་བོ་ཡོད་པ་ཡིན་ན་ཨ་ནི་ད་ལྟ་ལྷམ་གོག་གི་ཁོང་ཚོ་མིད་ཨབ་ཅིག་བཟོས་ཤག་ར། དེ་ནང་ལོགས་ལ་ད་ལྟ་ཁ་ལོ་གུ་རུབ་རེད། གུ་རུབ་ལྔ། གུ་རུབ་ལྔ། གུ་རུབ་བཞི་བཞི་ལྔ་འདུག་ར། ཨ་ནི་ཚང་མ་ད་ལྟ་མིང་ག་རེ་ག་རེ་ཡིན་པའི་ངས་བ་ལ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་ར། ད་ལྟ་འདུག་ཕྱིན་རྣམ་པ་ཚོ་ལ་ཡ་བྱས། ཨ་ནི་ལྷམ་གོག་དགའ་བོ་ཡོད་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ཨིན་སི་ཊ་གྷ་རམ་ག་རེ་ཡིན་པ་ཆ་ཚང་ཞིག་ངས་བ་ལ་ངོ་སྤྲོད་བྱེད་དགོས་ར། ལྷམ་གོག་ག་རེ་ག་རེ་ཡོད་པ། ཨ་ནི་ནའི་ཀི་ལྷམ་གོག་ད་ཅིག་གི་སྤུས་དག་པོ་ཨེར་ཇོར་ཌན་ལ་ཡ་ད་ལ་སོགས་པ་ད་ང་ད་ཞེ་དྲག་ཧ་གོ་མེད། ད་ཡང་དེ་འདྲ་མང་པོ་ཞིག་འདུག་ར། རྣམ་པ་ཚོ་དེ་བརྙན་ཐུང་ལ་ལྷམ་གོག་དགོས་མཁན་ཡོད་པ་ཡིན་ན་འདི་བརྙན་ཐུང་འདི་མཐའ་མ་བར་དུ་གཟིགས་རོགས་བྱེད། འདི་ང་ཚོ་མཉམ་དུ་ལ། Yo, yo, it's your boy Abu Kama. Your boy Rinzin. རིན་ཛིན་ཤ་ཚ་མོ་གཉིས་ཡོད། ཤ་ཚ་མོ། ཤ་ཚ་མོ་ཚ་ག་ཚིག་གི། Perfect. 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 བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་མིང་ལ་ཐོགས་མེད་ལགས། ཕིན་སི་ཐོགས་མེད་ལགས་ཡོད། ཨ་ནི་ང་རང་ལྡི་ལི་རང་ནས་ཡིན། ཨ་ནི་ང་ད་ལྡི་ལི་ནང་ལོགས་ལ་རི་སེ་ལར་རི་སེལ་བྱས་ནས་ལའིཀ་ལོ་གཉིས་གསུམ་འགྲོ་ཚར་སོང་། ཨ་ནི་སོ་ངའི་ཨིན་སི་ཊ་གྷ་རམ་པེ་ཇི་ཧེན་ཌལ་འདི་ཨ་ནི་བྷ་ཡོ་ཀིགས་ལབ་ཡི་རེད། BYO.KICK ལབ་ཡི་རེད། ཨ་ནི་ད་ང་རང་སྔོན་མ་ནས་ཆུང་ཆུང་ནས་ལྷམ་གོག་དགའ་བོ་ཡོད་ར། ཨ་ནི་ལྷམ་གོག་དགའ་བོ་ཡོད་དུས་ཙམ་ལ་ཨ་ནི་ང་རང་གི་པེ་ཤན་འདྲ་བོ་ལབ་དགོས་ར། འོ་འདི་ལྷམ་གོག་རང་ད་རི་སེལ་བྱས་ནས་རེད། ཀ་ལེག་ཤན་བྱས་ནས་རེད། ག་རེ་བྱས་ནས་ཚང་མ་ཡ། ཨ་ནི་ང་འོ་འདི་འགོ་ཚུགས་དུས་ཙམ་ལ་ཨ་ནི་ད་རིང་ལ་སི་ལ་ང་ཚོ་བོད་པ་ཚང་མ་ལ་ཨ་ནི་ལའིཀ་ཧ་གོ་ཆོད་ཡ་ཆེད་དུ་ཨི་ཝེན་ཊི་ཆུང་ཆུང་ཞིག་ཚོགས་ཡིན་པ་བོད་པ་ཚང་མ་ཆེད་དུ། སོ་ལོ་གསར་པའི་སླེབས་འགྲོ་ཡོད་རེད། ཚང་མ་ལ་ལྷམ་གོག་གསར་པ་དགོས་རེད། ཨ་ནི་ང་ཚོ་མི་ལྔ་ཞིག་འཛོམས་ནས་རི་སེ་ལར་བོད་པ་ལྔ་ཞིག་ཡོད་རེད། ཚང་མ་འཛོམས་ནས་ཨ་ནི་ང་ཚོ་གི་སི་ནི་ཀར་ཨི་ཝེན་ཊི་ཆུང་ཆུང་ཞིག་ལའིཀ་ཨོར་ག་ནའི་ཛི་བྱས་ཡོད་རེད། So that's it. ད་རིང་ད་རིང་27ལ་རེད། ཨ་ནི་དཔེ་ཡག་པོ་སླེབས་སོང་། ད་རིང་རི་སི་པོན་སི་དཔེ་ཡག་པོ་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི། Thank you so much. ཡ་ཇུ། ཨ་ནི་ངའི་མིང་བློ་བཟང་རྟ་མགྲིན་ཡིན། ཨ་ནི་ངའི་པེ་ཇི་གི་མིང་whatarethose.in རེད། ཨ་ནི་ད་མེན་ལི་ང་ཚོ་འདི་ད་སི་ནི་ཀར་ཨི་ཝེན་ཊི་ད་རིང་ཚོགས་ར། ད་མེན་ལི་ང་ཚོ་ད་ལོ་གསར་གྱི་སྔོན་ལ་ད་མི་དེ་ཚོ་ཇུ་ཏ་ཉོ་ཡ་དགའ་བོ་དང་། ཨ་ནི་པ་ལ་སི་ད་ད་ང་ཚོ་དེ་ལ་མར་ཀེ་ཊི་ལ་བོད་པ་མང་ཆེ་ཡ་རི་སེ་ལིང་དེ་ཚོ་སྐོར་ལ་ཧ་གོ་མི་འདུག་སོ་ལའིཀ་ཁ་ཤས་ད་ཨ་རི་ནས་བསྐུར་རྒྱུ་རེད། ད་པྲོ་སེ་སི་དཔེ་རིང་པོ་ཡོད་ར། འདི་པྲོ་སེ་སི་རིང་པོ་འདི་ད་ཆུང་བཏང་ཡ་ཆེད་དུ་ད་ང་ཚོ་དེ་བཙོང་ག་ལེན་པ། པ་ལ་སི་ལའིཀ་ང་ཚོ་དེ་ཚང་མ་ལ་ཇུ་ཏ་དེ་ཚོ་ད་མེན་རི་སེ་ལིང་ག་འདྲ་ཡོད་རེད་བྱས་ནས་ཁོ་ཚོ་ཚང་མ་ཡོད་ད་ཇུ་ཏ་སྟོན་ག་ཡོད་ར། ཨོ་རི་ཇི་ནལ་ཚང་མ་ཨོ་རི་ཇི་ནལ་ཡོད་ད་ཡ། ཨ་པེ་རལ་སི་འདྲ་བོ་དང་དེ་ཚང་མ་སྟོན་ག་ལེ་རེད། ཨ་ནི་དེ་ད་ལྟ་ང་ཚོ་ད་ཕར་སི་ཊི་ཊའིམ་རེད། But like next time ང་ཚོ་we are trying to ད་ང་ཚོ་པི་ལེ་སི་གཞན་པ་ལ་ད་དྷ་རམ་ས་ལ་ལ་ད་བྱས་ད་ཕ་ལ་བྱས་ལ་ད་བྱེད་འགྲོ་བྱེད་དེ་ཡོད་ད། ཨ་ནི་ད་རིང་ང་ཚོ་སྟོན་ར་ད་མིའི་རི་སི་པོན་སི་ཡག་པོ་སླེབས་སོང་། So like time to time ད་མི་དེ་ཚོ་ང་ཚོ་ལ་ལབ་ཡི་འདུག་གི་ད་འདི་ཨིམ་པུ་རུབ་མེན་ཊི་འདི་བཏང་ན་ཡ། ཁ་ཤས་ལ་ཡང་ཝེ་ནིའུ་དེ་ཚོ་དེ་ཡག་ ཡག་སི་འགྲོ་ཡ་དེ་མི་དེ་ཚོ་སླེབས་ཐུབ་ཡ་གི་ཨི་ཟི་ལི་ཨེག་སེ་སི་བལ་ལོ་ཀེ་ཤན་འདྲ་བོ་ཅིག་ལ་ཤ་མ་འདྲ་བོ་ཡིན་ད་མང་པོ་འདྲ་བོ་སླེབས། So like according to that ང་ཚོ་ཊའིམ་ཊུ་ཊའིམ་ད་ཨི་ཝེན་ཊི་བྱེད་ཀྱི་བྱེད་ཀྱི་བྱེད་ན་འདི་ང་ཚོ་ཨིམ་པུ་རུབ་མེན་ཊི་བྱེད་ར། སོ་ད་རིང་ང་ཚོ་ད་སི་ནི་ཀར་ཨི་ཝེན་ཊི་འདི་it went pretty well. ང་ཚོ་མང་པོ་ཡི་བཙོང་ཐུབ་སོང་། ཨ་ནི་ད་ད་ལྟ་ང་ཚོ་ཆུ་ཚོད་7པ་དང་9པ་ལ་ད་ང་ཚོ་གིབ་ཨ་ཝེ་པ་ལ་སི་ང་ཚོ་ད་རེ་ཕལ་ཡ་ལོ་ཊི་རི་ལོ་ཊི་རི་ད་ལྟ་ད་ལོ་ཊི་རི་ཆེན་པོ་ཅིག་ད་པ་རའི་ཛི་ཝི་ནར་གཉིས་ཡོད་རེད། འོ་དེ་ད་བྱེད་འགྲོ་ཡོད་རེད། So like according to that ད་ང་ཚོ་འདི་པི་རི་པེར་བྱེད་དུས་ནི་དགོང་དག་ཆུ་ཚོད་7པ་དང་9པ་ང་ཚོ་ད་ལྟ་ཨིན་སི་ཊ་གྷ་རམ་ལ་ལའིབ་འགྲོ་གི་རེད། So we are trying to make all the pages come together live. So མི་ཚང་མ་ད་ཁོང་ཚོ་ལ་ཊི་ཀེ་ཊི་ཚང་མ་ཉོ་རྒྱུ་ཉོ་རྒྱུ་ལོགས་ཀ་ལོགས་ཀ་ཡོད་ར། ཁོང་ཚོ་ཨ་ཀོར་ཌིང་ལི་ལྟ་བཅུག་ཡོད་ར། Easily accessible to everyone. ད་འདི་རེ་ཕལ་དེ་ཚོ་ད་not specifically to the people who are coming here. ད་དེ་ལེན་རྒྱུ་གཅིག་པོ་ལ་མ་རེད། But like ད་མི་ཁ་ཤས་ཡོད་ར། ད་ལྡི་ལི་སླེབས་མ་ཐུབ་མཁན་རེད། ཁོང་ཚོ་ད་ཨོན་ལའིན་ཉོ་ན་འགྲིག་ད་ང་ཚོ་དེ་རི་སེ་ལར་པེ་ཇི་འདི་ད་ད་ལྟ་སྟོན་མི་འདུག But ང་ཚོ་ད་བཞི་ལྔ་ཙམ་ཡོད་ང་ཚོ་མཉམ་དུ། ད་ང་ཚོ་པེ་ཇེ་སི་ནས་ད་དེ་ཚོ་ཇུ་ཏ་ཚང་མ་ལྷག་རྒྱུ་དེ་ཚོ་ད་ཉོ་ན་འགྲིག་གི་རེད། པ་རའི་སེ་སི་ད་ང་ཚོ་མེན་ལི་ད་ང་ཚོ་རི་ཛི་ནེ་བལ་ད་ནེ་གོ་ཤི་ཨེ་བལ་བི་ཡོད་རེད། མི་དེ་ཚོ་ད་གལ་སྲིད་པ་རའི་སི་ཀོ་ཊི་བྱེད་ན་ང་ཚོ་ད་we are willing to negotiate down and come to your price. Yeah. ད་200་ད་200་པ་རའི་སི་པོའིན་ཊི་གཅིག་ལེན་ན་གཞི་ནས་ད་འདི་བྱས་ཡོད་ར། ག་རེ་ག་ལེ་ཡོད་ར། ཀོམ་པོ་རོ་མའི་སི་ཕར་ཚུར་བྱེད་ཡོད་ར། སོ་འདི་བྱས་ནས་ནི་ད་ང་ཚོ་དེ་ཇུ་ཏ་སྟོན་ཡ་བྱེད་ཡིན་པ། So like ད་རིང་ཨི་ཝེན་ཊི་ཡག་པོ་འགྲོ་སོང་། ཨ་ནི་next we are trying to do it in Dharamsala. So stay tuned for that. Yeah. བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་སྐལ་བཟང་ལགས་ཡིན། ཨ་ནི་ང་ཅོན་ཏ་ར་གཞིས་ཆགས་ནས་ཡིན། ཨ་ནི་སི་ནི་ཀར་འདི་འགོ་ཚུགས་ནས་ང་ད་ལྟ་མང་པོ་ད་འགྲོ་ཡི་མེད། ཡིན་ནའི་ངའི་གི་པེར་ཀོ་ལེག་ཊི་ཡག་པོ་མང་པོ་བྱས་ཡོད་ར། ཨ་ནི་ད་ལྟ་འདི་ལ་མཉམ་དུ་འགྲོ་ནས་ཡ་ང་རང་སྐྱིད་པོ་འདུག་ག་ཅི་ལབ་ན་འདི་ང་ཚོ་བོད་པ་ག་ཅི་ཀོ་མུ་ནི་ཊི་ནང་ལ་ད་མང་པོ་ཡོད་མ་ར། ཨ་ནི་མཉམ་དུ་ལ་ང་རང་ཨིན་ཊ་རེ་སི་ཊི་འདུག་ད། ལའིཀ་ལོ་ཨེན་ཌི་མང་པོ་བྱས་ལ་མི་ཁ་ཤས་ལ་འདི་དགོས་ར་སུ་སུ་སུ་བྱས་ལ་འདོད་པ་ཅིག་དགོས་ར། ང་འགྲོ་ན་སི་ནི་ཀར་ལ་ང་ཡོད་འདོད་པ་འདུག་ག་ལོ་རེད། མིང་ཁ་ཧ་ཤིང་ཡ་འདུག་ད། ཨ་ནི་ཅིག་ཡོད་ར་ཚང་མ་ས་གསར་པ་གསར་པ་དེ་འདྲས། ཨ་ནི་སི་པེ་ཤ་ལི་ཨི་ཝེན་ཊི་ད་དེ་འདྲས་ཌོབ་ད་དེ་འདྲས་འགྲོ་དུས་ཙམ་པ་ལ་ཡ་དཔེ་ཨེག་སའིཊ་མེན་ཊི་འདུག་ཡ། ལའིཀ་མི་གཅིག་གིས་like6hours, 7hour work བྱེད་དུས་ཙམ་པ་ལ་ཡ་དཀའ་ལས་དཔེ་ཡོད་ར། But like for me, like we have to drop for a drop, you know, like we have to wait for like almost 24 hours or 28 hours, but I don't feel tired. ཨ་ནི་འོ་དེ་གི་ཡ་ཅིག་ཨེག་སའིཊ་མེན་ཊི་ཡོད་ར། སོ་སོ་ཧང་གོ་ལ་ལག་པ་རག་དུས་ཙམ་པ་ལ་སྐྱིད་པོ་ད་དེ་ཚོ་ཚང་མ་གི་ཡ་ང་རང་སྐྱིད་པོ་བྱུང་། ཨ་ནི་དེ་བྱས་ནས་ང་ཚོ་this first Tibetan ནང་ད་ཨི་ཝེན་ཊི་དེ་ང་ཚོ་འགོ་བཙུགས་ར་སི་ནི་ཀར་ཅིག་ཨ་ནི་ང་འདྲ་མི་མང་པོ་སླེབས་ཀྱི་རེད་བསམ་མ་སོང་། ཡིན་ནའི་དཔེ་མང་པོ་སླེབས་ར། དཔེ་དགའ་བོ་བྱུང་སོང་། ཨ་ནི་ནེག་སི་ང་ཚོ་ད་འདི་བི་maybe ང་ཚོ་གཞུག་མ་like two times ང་ཚོ་ཐེངས་མ་གཉིས་བཟོ་ཡས་འགྲོ་ང་ཚོ་པི་ལེ་ནིང་འགྲོ་ཡོད། ཨ་ནི་དེ་རིང་མི་སླེབས་རྒྱུ་ཚང་མ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཧོ་དེ་འདྲ་རེད། ཨ་ནི་ངས་ཡ་ཅིག་ཨིན་སི་ཊ་གྷ་རམ་ང་ཚོ་ཨོན་ལའིན་ཚོང་གི་ཡོད་ར། གལ་སྲིད་ཨ་ནི་པ་རའི་སི་བི་ང་ཚོ་རྒྱ་གར་དང་བརྩིས་ན་ང་ཚོ་ད་འདི་གོང་ཁེ་ཚོང་གི་རེད། ང་ཚོ་བོད་པ་དེ་ཚོས་པར་ཆེ་སི་འགྲོ་བྱེད་རེད་བསམ་ནས་ཡ། ང་ཚོ་བི་ཀ་སི་ཊ་མར་རེད་ད་རྒྱ་གར་ར་ཡི་འདུག་ཡིན་ནའི་མང་ཆེ་བ་ཡ་བོད་པ་ར་ན་ང་ཚོ་བོད་པ་ལ་གོང་ཏིས་ཁེ་ལ་བཙོང་ཤེས་ཡ། ཨེཊ་ལིསི་ཁོང་ཚོ་བི་ཨིན་ཊ་རེ་སི་ཊི་ར། ཨོ་དེ་བྱས་ནས་ཡ་ངས་ཡ་ཅིག་གལ་སྲིད་ཨིན་སི་ཊ་གྷ་རམ་པེ་ཇི་ཕོ་ལོ་བྱེད་མཁན་འདུག་ན་ཨ་ནི་Kicks with Riri རེད་ཡ། Riri with Kicks ག་འདི་ལ་ཕོ་ལོ་བྱེད་ན་འགྲིག་གི་རེད། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་དང་པོ་བཀྲ་ཤིས་བདེ་ལེགས་ར། བཀྲ་ཤིས་བདེ་ལེགས། མོའི་མིང་ལ་བདེ་སྐྱིད་རེད། ངའི་མིང་དཔའ་མོ་ཡིན། ང་གཉིས་པེ་རིས་ནས་Lee Kicks Connection ག་ཅིག་ཚབ་བྱེད་ཀྱི་ཡོད་ར། ང་ཚོས་དེ་ལ་ཁ་ལ་ན་རྒྱ་གར་ལ་ཡིན་ན་བུ་གི་སའི་ཛི་མང་པོ་བྱས་བུ་མོ་སའི་ཛི་ཞེ་དྲག་མི་འདུག་ང་གཉིས་བུ་མོ་སའི་ཛི་ཁྱེར་སླེབས་ནས་དེ་ཞིག་ད་བུ་མོ་ལ་ཡང་ཨོ་པོར་ཅུ་ནི་ཊི་ཡོད་རྒྱུ་རེད་ར། ཨ་ནི་དེ་གཅིག་ག་ཡག་པོ་མཐོང་སོང་ལབ་ན་ང་ཚོ་འདི་གམ་སི་མི་སླེབས་བསམ་མ་སོང་། ད་ཡིན་ན་མི་འོས་མང་པོ་སླེབས་སོང་ར། གཅིག་ད་ད་ལྟ་བོད་པ་ནང་ལོགས་ལ་སི་ནི་ཀར་ཨི་ཝེན་ཊི་འགྲོ་ཡོད་མ་ར། ད་ང་རང་ཚོ་ད་ང་ཚོ་སྐད་ཆ་བཤད་ནས་འགོ་བཙུགས་ན་ཨ་ནི་ད་མཇུག་མ་ད་བོད་པ་དེ་ཚོ་ཕན་ཐོགས་ཀྱི་རེད་ལ། ཨ་ནི་ག་རེ་ཟ་ཡང་ཉོ་ས་ད་དེ་ཚོ་ད་ཏིས་ལས་སླ་པོ་ཆགས་ཀྱི་ར། ད་ལྟ་འགྲོ་ན་ཚང་མ་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ཡིན་ན་ཨིན་ཇི་ད་དེ་ཚད་ད་གོ་ར། ང་ཚོ་བོད་ཡོད་ལས་བྱེད་ཡ། ཨ་ནི་ང་ཚོ་ལ་འབྲེལ་བ་བྱེད་ན་འགྲིག་གི་ཡོད། གཅིག་བྱས་ན་ང་ཚོ་དེ་ད་ལྟ་ད་ལོ་བྱས་ཨ་ནི་ད་ལོ་ད་ལྟ་ད་ཨེག་སི་པེག་ལས་དཔེ་ཡག་པོ་ཆགས་སོང་ཡ། ད་འདི་ལོ་ང་ཚོ་སེམས་ཤུགས་འཕར་ས་ཁ་ཤས་མི་ཡག་པོ་སླེབས་སོང་། འདི་ནེག་སི་ཡར་འགོ་ནས་ང་ཚོ་ཇོ་ཡིན་བྱས་ཡིན་པ་ཚང་མ་ལ། ད་ནེག་སི་ཡར་གཅིག་བྱས་ན་ལོ་ལ་ཐེངས་གཉིས་ཡ་སམ་མར་ཝིན་ཊར་འགྲོ་བྱས་འགྲོ་བྱས་ཀྱི་དམིགས་ཡུལ་ཡོད་ཨ། ཚང་མ་ང་ཚོ་ཌིས་ཀ་སི་བྱེད་རེད། ཨ་ནི་ཡ་ང་ཚོ་དཔེ་དགའ་བོ་བྱུང་སོང་། ཁ་ཅིག་ལ་ན་མི་མང་ཨེག་སི་པེག་ལས་དཔེ་ད་ལི་རེད་བསམ་མ་སོང་། ཁ་ཅིག་འོན་ཏེ་ང་ཚོ་ཅ་ལག་མང་པོ་ཁྱེར་རག་མ་སོང་། མི་སླེབས་ཀྱི་ཡོད་ན་མེད་ན་ཨ་ནི་ག་འདྲས་རོགས་བྱེད་ཀྱི་ཡོད་ན་འགྲོ་ཡ། ང་ཡོད་ད་རོགས་པ་འདི་ཚོ་སྐད་བཏང་ར། ང་ཚོ་སི་ནི་ཀར་ཨི་ཝེན་ཊི་ཚོ་ཡང་ཤོར་འགྲོ་ལ་ག་རེ་འགྲོ་ལེ་ད། ཨ་ནི་སོ་སོ་སོ་ཡང་དོགས་པ་ཟ་ཡས་ཤོག་ད་མི་སླེབས་ཀྱི་ཡོད་ན་མེད་ན་རེད་བསམ་སོང་། ཡིན་ནའི་མི་མང་ཡོད་ཡག་པོ་སླེབས་སོང་། རྒྱབ་སྐྱོར་བྱས་ཐུགས་རྗེ་གནང་། ཐུགས་རྗེ་གནང་ཨ་ནི། Hello guys, so we run a page like called Lace India, lace.india. So we are selling sneakers for almost a year now. We started in like next year, last year in March around. So it's almost for 1 year. So this is our first event we are doing it. So hope you guys liked it. So we'll share Basically, like, we came in the morning. We planned the event for like last like 2 weeks. We have been planning this whole event, and a lot went down into planning this, and we are like really happy that a lot of people showed up and Yeah, we didn't expect it, so many people to come. So yeah, Yeah, it's thank you nice. for the people who came, and I'm really happy the event turned out really good. Thank you. Perfect. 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 མིང་དེ་གང་ཚོ་ལ། དེ་ལྷམ་གོག་དེ་Air Jordan 1 Travis Scott Low ལབ་རེད། With collaborated with Fragment. ཨ་ནི་ད་དེ་Fragment ལབ་ན་ད་དེ་ལོ་གོ་དེ་གཅིག་Fragment ཁོ་རང་ཞིག་རེད། Fragment Design ལབ་ར། ཨ་ནི་དེ་Travis Scott ཁོ་རང་ཞིག་རེད། Cactus sign ག་ཅིག་ལོ་གོ་ཞིག་ར། དེ་ལ་Smiley རེད་ཅིག་ལབ་ཡོད་བསམ་སོང་། ཨ་ནི་ཡ་ཁོ་རང་མིང་དེ་ག་རང་རེད། So main ད་དེ་ར་བ་རེད། ད་ཁོ་Swoosh དེ་ཨུལ་ཊ་རོ་ཤི་ལེ་ཟེར་རི་ཝར་སི་ཊོ། ནམ་རྒྱུན་Nike དངོས་གནས་ལོ་གོ་ཡོད་ན་like proper དེ་ག་རང་རོ། ནི་དེ་Swoosh དེ་ཨུལ་ཊ་Swoosh རེད། So that's like Travis Scott. ཨ་ནི་ཡ་ད་དེ་ག་ལེ་ག་ལེ་ལོ་ལ་པ་ཡི་ཟླ་བ་ཟླ་བ་དུས་ཚོད་ལ་པ་ཡི་གོང་འཕར་དེ་ཡོད་ད། ད་ལྟ་price like around 1.3 to 1.4 འབུམ་གཅིག་དང་སྟོང་ཕྲག་30་40་ཟེར་བ་འགྲོ་དེ་ཡོད་ད། དེ་ལས་མང་བ་འཕར་མ་སྲིད་ཡོད་མ་རེད། ད་འབུམ་གཉིས་སུ་ཆ་སྲིད་ཡོད་ད། འདི་སའི་ཛི་འདི་UK7། UK7ལབ་ན་Euro41། ཡ། འདི་བོག་སི་འདི་ཌི་ཊེལ་འདི་ཚོ་དཔེ་སྙིང་རྗེ་མོ་རེད། འདི་ཚོ་ཡོད་ར། བ་ཊར་པེ་པར་འདི་ཚོ་ཚང་མ་Travis Scott གི་smiley face བྱས། ཁོ་རང་གི་མིང་བྱས། Fragment ལོ་གོ་བྱས། Nike Air ད་བྷི་རེན་ཌི་གསུམ་གྱི་ཀོ་ལེ་བོ་རེ་ཊེཌ་ར། 4 White Oreo རེད། འདི་གི་རི་ལིས་ཌེ་དང་ཤོས་ལ་ཁོ་རང་སླེབས་དུས་ར། པེར་ད་ཡོད་མང་པོ་འདུག་ད་ངས་ང་རང་པར་སོ་ནལ་ལི་པེར་གསུམ་ཉོས་ཡིན། ཝེ་ཇི་ནོན་ཝེ་ཇི་ནང་ལ་ད་པེར་ད་མང་ཆེ་འདུག་ད་མང་ཆེ་ར་ཡོད་འདུག་ད་ཕུལ་སའི་ཛི་ར་ཨོལ་མོ་སི་ད་ཆེན་པོ་དང་ཆུང་ཆུང་སའི་ཛི་དེ་ཚོ་ད་མཉམ་མཉམ་དུ་ཁྲིམས་འགྲོ་ཡོད་ད། པ་དེ་ཚོ་མེན་སའི་ཛི་UK8 9དེ་ཚོ་ད་དཔེ་ཡག་པོ་ར་ཡོད་འདུག་པ་ལའིཀ་སི་ཊར་ཊིང་ལ་ད་དུང་སྟོང་ཕྲག་17 18ཁྲིམས་འདུག་པ་ད་ལྟ་ད་དུང་ད་དེ་ཚོ་ད་སྟོང་ཕྲག་34 35སླེབས་ཚར་འདུག་ད་དེ་ཚོ་ཡ། ཕྱི་ལོགས་ལ་ད་500 600 ཌོ་ལར་སླེབས་ཚར་འདུག་ཁ་ཤས་སི་ཊོར་ལ་ད་700ལ་བཙོང་གི་འདུག་ད་བསམ་བཏང་ན་700US ཌོ་ལར་ལ་དཔེ་མང་པོ་ར། ད་དེ་ཚོ་ད་ཚང་མ་ད་སི་ཊོག་འདྲ་བོ་རེད་འདུག་ད་དེ་ད་དུང་སི་ཊོག་འདྲ་བོ་ཡ་ད་ཧོལ་བྱས་ནས་བཞག་ད་མེན་ད་ཧོལ་རེད་ཤག་ལོ་གཅིག་གཉིས་ལ་ད་སྤྱིར་བཏང་Jordan 1 Highs དེ་ཚོ་ཡར་འགྲོ་ཡོད་རེད། Most of them ཁ་ཤས་ཨེག་སེབ་ཤ་ནལ་གཅིག་གཉིས་ཡོད་ཀྱི་རེད། ད་ཡར་མ་འགྲོ་ངེས། But mainly most of them ད་ཚང་མ་པོ་རོ་ཕིཊ་ཡོད་རེད། དེ་གི་ཨིན་ཝེ་སི་བྱས་ན་ད་ཨིན་ཝེ་སི་བྱས་ན་འགྲིག་ད་mainly ད་we would prefer གི་ང་ཚོ་ར་གི་ཀ་སི་ཊ་མར་གྱོན་གི་ད་གྱོན་མཁན་དེ་ཚོ་ད་ཉོས་ན་ཡག་ས་རེད། ཁ་ཅིག་ད་ཇུ་ཏ་དེ་ཚོ་གྱོན་ཡ་ཆེད་དུ་ར་ད་ཁ་ཅིག་ད་ང་ཚོ་ཡིན་ན་ཡི་ད་བཙོང་ཡ་ད་བཙོང་གི་རེད། But like སོ་སོ་གྱོན་ཡ་དེ་ཚོ་ཡོད་ན་ཡི་ད་པེ་ཤ་མང་པོ་སྤྲད་ནས་ཉོས་ཡོད་ར། ད་མི་གཙང་མ་ལྟ་ན་ད་ཁོང་ཚོ་བྱས་ཁོ་ཝལ་ད་New Balance འདྲ་བོ་གྱོན་བྱས། ང་Jordan འདྲ་བོ་གྱོན། New Balance བྱས། ང་ཡི་ད་Jordan འདྲ་བོ་གྱོན། ཁོང་ཚོ་ཡི་ད་Jordan འདྲ་བོ་གྱོན་བྱས། ད་མེན་ད་བཙོང་ཡ་གཅིག་པོ་མེད་པ་ད་གྱོན་ཡ་ཡག་པོ་ཡོད་ར། ད་ཁ་ཅིག་at last ད་དེ་ཚོ་ད་ཇུ་ཏ་ར། ད་ཇུ་ཏ་མེད་གྱོན་ཡ་མེད་ན་ད་ས་ནས་བཞག་ན་ཆོ་མེད་ད། སོ་དེ་ཚོ་ཉོས་ན་ད་འདི་biggest example རེད། ད་གལ་སྲིད་ད་ཨིན་ཝེ་སི་བྱེད་དགོས་ཡོད་ན། ངེད་ཀྱི་པར་སོ་ནལ་ལི་ཨིན་ཝེ་སི་ངེད་ཀྱི་གྱོན་ཡ་གཅིག་བྱས། འདི་གྱོན་ཡ་གཅིག་བྱས། ངེད་ཨིན་ཝེ་སི་གསུམ་བྱས་ཡིན་པ། འདི་ད་ལྟ་མར་ཀེཊ་ངེད་གཉིས་བཙོང་ཚར་ཉིན་ནས་ཁོ་རང་སྟོང་ཕྲག་28529་ལ་བཙོང་ཡིན། འདི་ཚང་མ་པོ་རོ་ཕིཊ་དཔེ་ཡག་པོ་སྤྲད་སོང་ད་དེ་ཚོ། འོ་དེ་འགྲོ་ད་ལྟ་འདི་གསར་བ་འདི། ད་གསར་བ་འདི་ད་ཆ་མ་སྲིད་པ་མ་རེད། ནི། སེའུ་འདི་ད་སེའུ་འདི་ཁྱེར་ད་ལག་པ་ཁྱེར། སེའུ་འདི་ཆ་མ་སྲིད་པ་མ་རེད་ཟེར། ཀའུ་འདི་ཁྱེར་ཀའུ་འདི་ཁྱེར། མཉམ་དུ། ད་གལ་སྲིད་ད་འདི་ཡར་འགྲོ་ས་ད་སི་ཊོག་ད་འདི་འདི་ཚོ་སི་ཊོག་ཉུང་བྱས་འདི་པ་ལ་སི་ད་ཝའིཊ་དང་གྷི་རེ་ཀ་ལར་ཡ། ད་འདི་ཚོ་ཡར་འགྲོ་སྲིད་པ་རེད། ད་ལྟ་ས་མར་སླེབས་འགྲོ་འདུག་ད་ཟླ་བ་གཉིས་གསུམ་ནང་ལ་ཡར་འགྲོ་སྲིད་པ་རེད། ད་20000་སྒང་ལ་བརྒལ་སྲིད་པ་རེད། ད་གལ་སྲིད་ཉོ་ན་ད་ལྟ་ཉོ་ན་འགྲིག་གི་རེད། ད་ལྟ་ཉོས་ན་ད་གལ་སྲིད་ཨེམ་ཊི་བསྡད་མཁན་ཡིན་ན་ལྡི་ལི་བསྡད་མཁན་ཡིན་ན་ད་1 day delivery ནང་བཏང་ཤེས་རེད། ལོ་གསར་ཚེས་པ་1་སྔོན་ལ་རག་འགྲོ་གི་རེད། ད་གྱོན་ན་འགྲིག་གི་རེད། ཨ་ནི་མཉམ་དུ་ད་བར་ཐ་ཌེ་འདྲ་བོ་སླེབས་ཡོད་ན་ད་obviously you can buy it. Plus it's a summer, ད་སམ་མར་ཝའིབ་སི་འདྲ་བོ་འདུག་དེ་ཚོ་ལ་སེར་པོ་བྱས་ཨ་ནི་ཚང་མ་ལའིཊ་ཀ་ལར་འདྲ་བོ་ཡ། ད་སན་ལའིཊ་སྒང་ལ་བཞག་ན་ད་དེ་ཚོ་དཔེ་ཡག་པོ་བྷ་རའིཊ་མཐོང་གི་འདུག། Alright, so we're gonna do the spin. Go. ད་འགོ་བཙུགས་སོ། སུ་ཤ་སུ་ཤ་སུ་ཤ་ལེ། Okay, okay. The winner is Sangmo Chakde. Oh, Sangmo Chakde. Are you here right now? Sangmo Chakde. Okay. So I think she's not here right now, so we will contact her through Instagram or WhatsApp or phone call. Then ད་ང་ཚོ་ད་ལྟ་ཁོང་ཚོ་གི་ད་ལྟ་ལའིབ་རྔན་པ་སྤྲད་བྱུང་དེ་ད་ལྟ་འགོ་བཙུགས་ཡ་རེད་ཤག་རོ། དེ་ལས་དེ་རོ། མཉམ་དུ་ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་རོ། And then after shuffling, we will spin the wheel, and then whosoever got the name, and that will be the first winner. So we're gonna do the spin. ཐོབ་ན་ཀེམ་ར་འགྲམ་སུ་བསྟན་དང་ཨ་རེ། Two, one, go. Let's go. Let's see. ད་སུ་ཐོབ་ཀྱི་འདུག་ད་ཡར་ད་སྐར་མ་གཅིག་འདུག། The first winner. Let's see who's gonna win the first prize. So you can. So we all are going live from our pages. Let's see who gets the first. ད་སློབ་སྦྱོང་ཆ་ད། This will be the first winner of the raffle. This will be the first winner of the raffle. Let's see who wins. The first winner of the raffle. I hope, I wish everyone a good luck. Let's go, let's go, let's go. The spin is about to stop now. The spin is about to stop now. It's gotta be, it's gotta be. Finger crossed. It's gotta be. No, no. ཁྱེད་ཡེ་མི་ཡ་སྟེ་འདུག་གི་ཡོད་ལ། The winner of the raffle. Tempa Delhi. Tempa Delhi is the first winner. Tempa Delhi is the first winner. Okay, so like, we're going to do for the second winner. So we're going for the second winner. Second winner. The second winner spin starts now. This is the second winner. This is the second winner of the raffle. Let's see who wins. I wish you the I wish everyone luck. The best of luck, the best of the bestest. Let's see who wins the second one. Okay, everybody, finger crossed. Finger crossed. Let's see who's gonna win this one. Okay, okay, we are about to stop within few seconds. We are about to stop within few seconds. So the second winner of the meetup event is pretty tough. The second winner is Karchung997123392. The second winner is Karchung 997123. ད་ད་འདི་ད་སི་ནི་ཀར་ནང་ལ་ལྷམ་གོག་ནང་ལོགས་ལ་ད་དངོས་གནས་རེད་རྫུན་མ་རེད་ཨོ་རི་ཇི་ནལ་རེད་ཕེག་རེད་ལབ་ཞུ་དོ། ཕརསཊ་ཀོ་པི་རེད་ལབ། འོ་འདི་སྐད་ཆ་ད་ང་དེ་རིང་ང་ཚོ་པུ་རུཕ་བྱས་རོགས་ཚང་མ་ལ། ལའིཀ་ད་ཕརསཊ་ཀོ་པི་འགྲོ་ཡིན་ག་ཞེ་ན་ད་རོ། ད་ང་ཚོ་གི་ད་ལའིཊ་ཅིག་ཡོད་རེད། དེ་ལ་UV ལའིཊ་ལབ་ཀྱི་རེད། ཀ་ལར་ལོ་ཀ་ལར་སྔོན་པོ་སླེབས་ཀྱི་རེད། ད་ཕེག་པེ་འགྲོ་ན་འདི་མིག་འདུག་ལྟ་ག་ཞེ་ན་ང་ཚོ་འདི་ན་ཁ་ཁུ་ཞིག་མཐོང་གི་མ་རེད་ཡོ། ཁ་ཁུ་ཞིག་ཡོད་མ་རེད། གཙང་མ་གཙང་རྐྱང་རེད། ལྷམ་གོག་ཁ་ཁུ་ཞིག་མཐོང་གི་མ་རེད། ད་ལའིཀ་ཁོང་ཚོས་ཀྱི་ཕེག་ཊི་རི་ནང་བཟོས་དུས་ཙམ་པ་ལ་ཨ་ནི་སི་ཊི་ཆིང་ལའིན་འདི་འཐེན་ཁོང་ཚོས་ཀྱི་སྔོན་ནས་འཐེན་དགོས་རེད་ཡོ། ཨ་ནི་ཇར་སི་ཚོ་ཐེབས་ཐེབས་བྱུས་གལ་སྲིད་རྫུན་མ་ཡིན་ན། ད་ཕོར་ཨེག་ཛམ་པལ་ད་འདི་ལའིཊ་འདི་བ་ལ་མཐོང་གི་རེད་ལ་ས། ལའིཊ་འདི་བ་ལ་མཐོང་འདི་ནའི་ཀི་ལོ་གོ་ཟུར་ལ་འདི་ཐིག་ལའིན་ལོ་འདུག་ད། དེ་ཟུར་ཟུར་མ་ལའི་ནིང་འགྲོ་གི་འདུག་ཨ་ནི་སོལ་ལྟ་བ་ཡིན་ན་དེ་དཀྱིལ་མ་ནས་མཱག་འགྲོ་ཞིག་དེ་ལ། སོལ་གཙང་མ་མི་འདུག་རྒྱབ་ཚང་མ་བཟོ་བོར་དང་པེན་བྱུག་ཡོད་འགྲོ། འདུག་ལྟ་ན་ཁག་པོ་ཞོད་མ་རེད་ད། གཙང་མ་གཙང་རྐྱང་རེད། ཨ་ནི་སི་ཊི་ཅིང་ལའིན་འདི་ནའི་ཀི་ཆ་ས། དུས་ན་དེ་ལ་ཡི་སི་ཊི་ཅིང་ལའིན་ལིག་འདུག་རྫུན་མ་དུ་འདུག་ལན་དེ་ལིག་འདུག་ཐིག་ལིག་འདུག་ཨོ་དུས་འདི་པུ་ར་ལ་ཐིག་ལིག་འདུག་ད་ལའིཀ་ད་འདི་དུ་རྫུན་མ་རེད། ཕར་སི་ཊི་ཀོ་པི་ལའང་འགྲོ་གི་རེད་ད་འདི། ངས་ཀོ་པི་ནས་ཀོ་པི་ཡག་ག་དྲངས་འདི་རེད་ཞུ་ཡོད། ཨ་ནི་འདི་ཕར་སི་ཊི་ཀོ་པི། འདི་ཕར་སི་ཊི་ཀོ་པི་རེད། ཕར་སི་ཊི་ཀོ་པི། ཡ་ཨོ་རི་ཇི་ནལ་འགྲོ་ཡིན་ག་ཞིག་ན། Guys, second winner. You won't see anything. Oh. ཁག་པོ་ཞོད་མ་རེད། ཨ་ལས་ཁག་པོ་མཐོང་མ་རེད། ཁག་པོ་ཞིག་མཐོང་མ་རེད། ད་དེ་ལ་སི་ཊི་ཅིང་ཡོད་མ་རེད། ད་དེ་ལ་སི་ཊི་ཅིང་ཡོད་ར། སི་ཊི་ཅིང་དེ་ལ་ཇར་སི་མཐོ་བ་འགྲོ་ད་ཁག་པོ་ཞོད་མ། གཙང་མ་གཙང་ཡང་། Sorry, sorry. འོ་འདི་རེད་ད། ད་འོ་འདི་ད་ང་ཚོ་ཀམ་པེར་འདི་ཞུ་དགོས་ད་ཨོ་ཐེན་ཊིག་ཡིན་མིན་ལ་ཞུ་ར། ང་ཚོ་གི་བཙོང་དུས་ཙམ་པ་ལ་ཚང་མ་ཨོ་ཐེན་ཊི་སི་ཊི་ཚང་མ་ཅེག་བྱེད། དངོས་གནས་རེད་འདུག་རྫུན་མ་རེད་འདུག་ཚང་མ་ཅེག་བྱེད། ནི་ང་ཚོ་བཙོང་གི་ཡོད་ར། ག་ཞེ་ན་ང་ཚོ་རྫུན་མ་བཙོང་བ་ཞིག་ན་ནི་ང་ཚོ་ཡག་པོ་འགྲོ་བསམ་གི་མི་འདུག་ཡོ། ག་ཞེ་ན་ཉི་མ་ནི་ཨོ་རི་ཇི་ནལ་བཙོང་བསྡད་ར། འོང་ཕྱིན་ནི། ཨ་ནི་ཡ་འདི་ག་རང་ཡིན། ཐུགས་རྗེ་ཆེ། So raffle first winner, Jordan 11 Cool Grey. Wow. Thank you so much. Raffle second winner, Air Force One Halloween. Congratulations, you. New production, thank you so much, Diamba.